པའི་ཀུན་གཞི་ནི་ཡེ་ནས་རང་བཞིན་གྱིས་ཞེས། ད་མདོ་སྡེ་པ་དང་རང་སེམས་ཐུབ་པ་གཉིས་པོ་དེ་རང་སེམས་ཀྱི་དོན་འགྲེལ་དུ་གཅིག་པ་ཆགས་འགྲོ་གི་འདུག་བ། དེ་བྱས་ན་རང་སེམས་ཀྱི་དོན་འགྲེལ་རྟོག་པས་བཏགས་ཙམ་མ་ཡིན་པ། མདོ་རང་གི་ཐུན་མོང་མ་ཡིན་པའི་འདོད་པ་ཐུན་མོང་གྲུབ་པ་སྟེ། རང་སེམས་ཀྱི་དོན་འགྲེལ་ཡིན་ཞེས་ཀུན་གཅིག་པ་ཆགས་ཀྱི་འདུག་དེ་བྱས་ཙང་སེམས་ཙམ་པ་ཡོད་ཨ་ནི་ཡོངས་གྲུབ་ལས་བཞག་ཅེས་ཡོངས་གྲུབ་ག་རེ་ཟེར། ཡོངས་གྲུབ་དོན་དམ་པར་གྲུབ་པ་རེད། རྟོག་པས་བཏགས་ཙམ་མ་ཡིན་པ་རང་གི་ཐུན་མོང་གི་གྲུབ་པ་རེད་འདི་ལྟར་ཟེར། དེ་རང་མཚན་ནི་མ་རེད། དེ་ཡང་བདེན་པའི་ཡིད་ཆེས་མི་སྲིད་པས་ཐ་སྙད་དུ་ཅི་ག་རེ་ལེའུ་གསུམ་པ་སྐབས་སུ་གསུངས་ཡོད་པ། རྒྱལ་སྲས་ཉིད་ཀྱི་ཚད་མ་ཉིད་ཀྱི་ཚད་ཁ་ཚིག་ལ་ཅི་ཡོང་ཡིན་དང་ལེའུ་གསུམ་ཉིད་ཀྱི་རང་མཚན་གྱི་དོན་འགྲེལ་གཅིག་གི་ཚིག་མི་རེད་རེད། དེ་རང་མཚན་གྱི་དོན་འགྲེལ་འདི་ཚོ་ནི་ག་རེ་ཟེར་ཚིག་ཅིག་ག་རེ་ཁོ་བདེན་པའི་ཡིད་ཆེས་མི་སྲིད་ཚིག་ཅིག་རེད་ཟེར་ཚིག་འདི་ཚོ་ཚོ་ནི་ཁོ་རང་ཆོས་འཇོག་པ་འདི་མི་འདུག་རེད་ཟེར། ད་ལྟ་རྗེས་སུ་རང་མཚན་དོན་འགྲེལ་གྱི་བཀའ་ཁྲིད་ཅིག་བཞག་ནས་དེ་བདེན་པའི་ཡིད་ཆེས་ཚད་མ་ཁོ་རང་ཆོས་ཟེར་ཅིག་བ། བདེན་པའི་ཡིད་ཆེས་མི་སྲིད་ཀྱི་རང་ལུགས་སུ་ནི་ཡ་མཚན་ཉིད་ཅིག་བཞག་སྟེ་ཕར་བཀག་ཡ་བྱས་ཁོ་ནི་ཚོ་དེ། རྒྱ་རང་འདིའི་ཐུགས་རྗེ་ཆེ་རང་བཟོ་རྒྱ་རང་འདིའི་ཐུགས་རྗེ་ཆེ་རང་དེ་ཡོངས་གྲུབ་མཚན་ཉིད་ཀྱི་ཚིག་ཞུ། ཚིག་ཡོངས་གྲུབ་ཚང་མ་ངོ་སྤྲོད་ཙམ་དུ་སྟེ། བདེན་པའི་ཡིད་ཆེས་མི་སྲིད་ལུང་གཅིག་ཡོད་དེ་ལུང་དེ་དྲངས་པ་རེད། དེ་དེ་ལུང་དེ་དེ་རྗེས་ཐོབ་ཡོང་དུས་ཕྱི་ལོགས་དངོས་ནས་ཚིག་ཅིག་མདོ་སྡེ་པས་མདོ་སྡེ་པས་རང་མཚན་གྱི་དོན་འགྲེལ་ཁས་ལེན་པ་དེ་སེམས་ཙམ་པ་ག་རེ་ལྟ་ཅི་ཡིན། མདོ་སྡེ་པས་རང་མཚན་དོན་འགྲེལ་སོགས་ཏེ། འབྲེལ་སྒྲ་ཡོད་པ་ཞིག་དང་བྱེད་སྒྲ་ཡོད་པ་ཞིག་གཉིས་ཡོད་རེད། ཨོ་ཁོ་གཉིས་ཀྱི་དེ་ལ་དབྱེ་བ་ཕྱེ་དགོས་ཀྱི། གང་འདྲ་ཕྱེ་དགོས། དེ་སེམས་ཙམ་པ་རང་མཚན་དོན་འགྲེལ་ཁས་ལེན་ན་དེ་རྟོགས་སུ་འགྲིག་གི་མི་འདུག་སེམས་ཙམ་པ་རང་མཚན་དོན་འགྲེལ་ཁས་ལེན་ཡས་དེ་དོན་སྤྱི་མེད་པ་ཞིག་ཕལ་ཆེར་རྒྱག་དགོས་ཀྱི་མི་འདུག་འབྲས་བུ་བྱེད་པའི་བྱ་བ་གཞན་རུང་ཞིག་བཞག་ནི་མ་གཏོགས་རྟོག་པས་བཏགས་ཙམ་མ་ཡིན་པ་རང་ཡུལ་རང་གི་ཐུན་མོང་མ་ཡིན་པའི་འདོད་ལུགས་ཤིག་ཡིན་ན་གྲུབ་པ་དེ་དོན་དམ་པར་གྲུབ་པ་དང་རང་མཚན་གྲུབ་པ་མདོ་སྡེ་པ་ཁས་ལེན་འདོད་རེད་བ། དེ་དོན་དམ་པ་ཁས་ལེན་པ་དེ་སེམས་ཙམ་པ་ཡང་རང་མཚན་དོན་འགྲེལ་ཁས་ལེན་པ་ཡིན་ན་ཡོངས་གྲུབ་ཀྱི་འགྲིག་གོ། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཀུན་བཏགས་ཀྱི་མཚན་ཉིད་རེད་བ། མདོ་སྡེ་པའི་ལུགས་ཀྱི་ཡིན་ན་གཅིག་ཚད་རེད་བ། གཅིག་ཚད་རེད་བ། ཨ་ནི་དེ་ག་རེ་ཟེར་དགོས་ན་སེམས་ཙམ་པའི་ལུགས་ཀྱི་ཡིན་ན་གཅིག་ཚད་ཡིན་ན་ཀུན་བཏགས་ཡིན་པས་ཁྱབ་པ་མ་རེད་བ། ཡོངས་གྲུབ་རགས་པར་རགས་གང་ཟག་བདག་མེད་དུ་ཆོས་ཀྱི་བདག་མེད་ཐ་མ་ཡིན། དེ་ཡིན་ཙང་གཅིག་ཚད་ཡིན་ན་ཀུན་བཏགས་ཡིན་དགོས་མ་རེད་བ། དེ་ཡིན་ཙང་རང་མཚན་དོན་གྲུབ་རེད། འབྲས་བུ་བྱེད་པའི་བྱ་བ་རུང་ཟེར་ན་དེ་དུས་མི་འདྲ་ཟེར་ན་དེ་འདྲ་ཞིག་མང་པོ་ཞིག་བརྟག་དགོས་ཀྱི་འདུག་དེ་ཙམ་པ་དོན་སྤྱི་མེད་ཆོས། དེ་ཙམ་པ་དོན་སྤྱི་མེད་ཆོས། མདོ་སྡེ་པ་ལ་རང་མཚན་དོན་བཞག་པ་རེད། དོན་སྤྱི་མེད་དུ་མི་གནས་ཆོས་ཟེར་ཞིག་ཡོད་ཀྱི་ཡོད་ཟེར་ཏེ་ཨ་ཙི་རྒྱག་གསུངས། རང་མཚན་དོན་གྲུབ་པའི་དོགས་པ་དེ་ཡོད་པ་ཡིན་པ་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་འདོད་ལུགས་ཅན་རང་གི་ཐུན་མོང་མ་ཡིན་པའི་འདོད་ལུགས་ཅན་གྲུབ་པ། དོན་སྤྱི་མེད་དུ་མི་གནས་ཆོས་ཟེར་ཏེ། ཇི་སྲིད་དུ་རང་མཚན་ཉན་ཞིང་ཤེས་པར་རྒྱལ་སྲས་ཉིད་ཀྱི་ཚད་མ་ནི་ཟེར་བ། དོན་སྤྱི་མེད་དུ་མི་གནས་ཆོས་ཟེར་བ་ག་ནི་དེ་བ་རང་མཚན་མཚན་ཉིད་ཟེར་ཏེ་རང་མཚན་དུ་ཇི་སྲིད་སེམས་ཉན་ཏེ་བཀའ་དྲིན་གྱིས་བཞག་པ། དེ་ཁོ་ན་རང་ནི་ཐ་མ་ཚིག་གཅིག་ཁོ་ན་རང་ལས་ཚིག་མདོ་སྡེ་པའི་རང་མཚན་གྱི་དོན་དུ་ཁས་ལེན་པ་ལ་སེམས་ཙམ་པ་ག་རེ་ཡོད་པའི་བོར་ས་ཅི་ཟེར་ཅི་ཅི་ཟེར་ཡོད་དེ། འདི་ནི་སྨོན་ལམ་གཏོང་པའི་སྐབས་དེ་ཅི་ཟེར། ཁོ་རང་མཚན་གྱི་དོན་མ་རེད། རང་མཚན་གྱི་དོན་ཡིན་གྱི་རྟག་པ་ཡིན་གྱི་བརྗོད་པ་རེད། ཡུལ་དུས་རང་བཞིན་མི་འགྲུབ་པ་དེ་རྟག་པར་བཞག་དགོས་རེད་པ། དེ་ནས་རྟག་པ་ཡིན་ན་དེ་རང་མཚན་མ་ཡིན་ཟེར་གྱི་རེད་པ། ཡུལ་དུས་རང་བཞིན་མི་འགྲུབ་པ་དེ། དེ་ནི་ཀ་བ་ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་མ་རེད་པ། དེ་ལ་ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་ལ་བཞག་དགོས་རེད་པ། ཅི་ཅི་ལ་བཞག་ཡ་ན། དངོས་པོ་ཅི་ལ་བཞག་དགོས་རེད་པ། ཀ་བ་དང་བུམ་པ་ལ་སོགས་པ་དེ་ཡུལ་དུས་རང་བཞིན་མ་གྲུབ་པ་ཟེར་གྱི་ཡོད་རེད་པ། རང་མཚན་རེད་ཅི་ཅི། ཀ་བ་ཡུལ་དུས་རང་བཞིན་མ་གྲུབ་པ་ཅི་ཅི་ཡིན་ཟེར་ན་རེད། འདི་གོ་ཐུབ་ཡོད་མ་རེད། ཡུལ་དུས་རང་བཞིན་མ་གྲུབ་པ་གང་ཡིན་ཅི་ཟེར་རེད་མ་ཟེར། ཀ་བ་ཡུལ་དུས་རང་བཞིན་མ་གྲུབ། ཅི་ཅི་ཡི་སེམས་ཅི་ཅི་ཡི་གཞན་ཡོད་པ། ཕན་ཚུན་དུ་ཅི་ཅི་ཡི་ལན་འགའ་ཡོད་མ་ཟེར། དེ་གང་ལ་སོང་བ་དང་དེ་ཁོ་དེ་མ་གྲུབ་པ་ཟེར་ཏེ་ང་ཚོ་ཅི་མང་པོ་ཅི་ཅི་ལ་མེད་པ་ཟེར་བ། དེ་རྟག་པར། ཚད་རང་བཞིན་མ་གྲུབ་པ་གཅིག་བྱས། ཡོད་ཚད་རང་བཞིན་མ་གྲུབ་པ་དེ་མངོན་སུམ་ལ་ཨ་ནི་ཟེར་ན། དེ་ནས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་ཟེར་ན་སྔོན་པོ་དེ་མ་གྲུབ་པ་མ་སྣང་བ། སྔོན་པོ་གསར་དུ་གྲུབ་པ་མ་སྣང་བ། དེ་སྣང་ཟེར་བ། དེ་སྣང་། སྔོ་འཛིན་མིག་ཤེས་ལ་དེ་སྣང་། ཡོད་ཚད་རང་བཞིན་མ་གྲུབ་པ་དེ་སྔོ་འཛིན་མིག་ཤེས་ལ་མི་སྣང་ཟེར། སྔོ་འཛིན་མིག་ཤེས་ལ་ཡོད་ཚད་རང་བཞིན་མ་གྲུབ་པ། སྔོན་པོ་ཡོད་ཚད་རང་བཞིན་མ་གྲུབ་པ་སྣང་། སྔོན་པོ་ཡོད་ཚད་རང་བཞིན་མ་གྲུབ་པ་དེ་སྔོ་འཛིན་མིག་ཤེས་ལ་མི་སྣང་ཟེར། ད་ལྟ་རྗེ་བཙུན་གྱི་ཡིག་ཆ་དེ་ནི་དེ་རེད། འདི་རྗེ་ཆེན་པོ་ན་དེ་ཡིན་པ་ཡོད་རེད། རྗེ་ཆེན་པོ་ན་ག་ཡིན། ཁོ་གཉིས་གཅིག་པ་ཡིན། ཡོད་ཚད་རང་བཞིན་མ་གྲུབ་པ་དེ། ཕྱི་ཚིག་ཡིན་ཟེར་དེ་ང་རང་གི་ཚིག་ཐོག་ནས་ཁ་སང་སྔོན་དུ་ལོ་ལས་དེ་འདྲ་ཞིག་བཤད་ཡོད་པ། ཁྱེད་རང་རང་ལྡོག་ཟེར་གྱི་བཏགས་པ་ཡིན། དེ་ཡིན་ཏེ། སྣང་མཆེད་ཀྱི་དེ་སྣང་། དེ་སྣང་། དེ་སྣང་མཆེད་ལ་སྣང་། སྣང་མཆེད་དེ་མ་སྣང་ཟེར་ཅིག་བཤད་ཡོད་པ། ཨེ་དེ་ནང་བཞིན་གྱི་མི་ཞིག་བཞག་ཟེར་རྗེ་བཙུན་པའི་ཁ་ས་ལེའུ་དང་པོ་ཡིན་ན། ལེའུ་བཞི་པ་ཡིན་ན་དེ་འདྲ། དང་པོ་མི་འདུག་དེ་ཅི་མེད་པ་ཨེ། བུམ་པ་སྐད་ཅིག་མ་ཡིན་ཟེར་ཏེ། བུམ་པའི་སྐད་ཅིག་དང་པོ་དང་བུམ་པའི་སྐད་ཅིག་བུམ་པའི་སྐད་ཅིག་དང་པོ་བུམ་པའི་སྐད་ཅིག་གཉིས་པའི་དུས་སུ་མེད་པ། སྐད་ཅིག་སྐད་ཅིག་ནི་འཇིག་ལས་ཤེས་རོ། ད་དེ་སྐད་ཅིག་དེ་ཕྲ་བའི་སྐད་ཅིག་མ་བཞག་དགོས་ཤེས་མ་གཏོགས་རགས་པའི་སྐད་ཅིག་མ་བཞག་ན་ད་བུམ་པ་ཡོངས་རྫོགས་དང་སྐད་ཅིག་མ་གཅིག་ལ་བསྡུ་ཆོག་གོ། བུམ་པའི་སྐད་ཅིག་དང་པོ་བུམ་པའི་སྐད་ཅིག་གཉིས་པའི་དུས་སུ་མེད་པ་དེ་བུམ་པའི་འཇིག་ལས་ཤེས་རོ་མེད་པ་དེ་བུམ་པའི་སྐད་ཅིག་མ་ཡིན་ནི་དེ་ལ་བཞག་ན་ཨ་འགྲོ། དེ་ཡིན་ན། བུམ་པ་སྐད་དེ་ལོག་འཚོ་འཛིན་པའི་བློ་དེ་གིས་བུམ་པ་སྐད་ཅིག་མ་དང་པོ་དེ་བུམ་པ་སྐད་ཅིག་མ་གཉིས་པའི་དུས་སུ་ཡོད་པ་ནི་ལོག་པ་དང་། དེ་ནི་དེ་རྟག་འཛིན་ཡིན་པ་དང་། འོ་ཡོད་པ་ནི། བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་དུས་སུ་མེད་པ་དེ་ཡང་ནི་མི་རྟག་པ་ཐ་མ་ཡིན། རེད། སྐད་ཅིག་དང་པོ་སྐད་ཅིག་གཉིས་པའི་དུས་སུ་མེད་པ་དེ་མི་རྟག་པ་རགས་པ་ཅིག་རྟོགས་ཐུབ་རེད། མི་རྟག་པ་རགས་པ་རྟོགས། རྟོགས་མི་ཐུབ་རེད། ཨང་དེ་འདྲ་སྐད་ཅིག་དང་པོའི་སྟེང་གི་མི་རྟག་པ་ཡིན་ན་མི་རྟག་པ་ཐ་མ་རྟོགས་ན་དེ་འདྲའི་སྐད་ཅིག་མི་རྟག་པ་ཐ་མ་རྟོགས་ཆོག་སྐད་ཅིག་དང་པོའི་སྟེང་གི་མི་རྟག་པ་ཐ་མ་རྟོགས་ན། དེ་ནི་མི་རྟག་པ་བུམ་པའི་སྐད་ཅིག་མི་རྟག་པ་ཐ་མ་རྟོགས་པ་ལ་བུམ་པ་རང་སྐད་ཅིག་སྐད་ཅིག་གཉིས་པའི་དུས་སུ་མི་འདོད་པ་རྟོགས་མི་དགོས། བུམ་པ་གཉིས་པའི་སྐད་ཅིག་གཉིས་པའི་དུས་སུ་བུམ་པ་རང་སྐད་ཅིག་སྐད་ཅིག་གཉིས་པའི་དུས་སུ་མི་འདོད་པ་འགྲོ་བ་དང་། ཡོད་པ་དང་། བུམ་པ་གྲུབ་པ་དང་བུམ་པ་རང་སྐད་ཅིག་སྐད་ཅིག་གཉིས་པའི་དུས་སུ་མི་འདོད་པ་རྟོགས་པ་དོན་ཡིན་པ་དང་། དེ་ཡིན་བུམ་པ་རང་སྐད་ཅིག་སྐད་ཅིག་གཉིས་པའི་དུས་སུ་མི་འདོད་པ་དེ། ཨ་ནི་བུམ་པ་འགག་མི་དགོས། མི་འདོད་པ་གྲུབ། འོ་ན་བུམ་པ་ཡོད་དུས་ཀྱི་སྐད་ཅིག་མ་དེ་བྱས་ཏེ་བུམ་པ་རང་གྲུབ་དུས་མ་ཡིན་པ་དང་། བུམ་པ་གྲུབ་པའི་དུས་ལ་བུམ་པའི་སྐད་ཅིག་དང་པོ་མ་གཏོགས་མེད། བུམ་པའི་སྐད་ཅིག་གཉིས་པའི་དུས་སུ་བུམ་པ་མ་གྲུབ་པ་དང་། ཡོད་ཀྱང་ཡོད་ཀྱི་བུམ་པ་མེད། བུམ་པའི་སྐད་ཅིག་གཉིས་པའི་དུས་ཀྱི་བུམ་པ་ཡོད་ཀྱི་བུམ་པ་མེད། བུམ་པ་སྐད་ཅིག་མ་གཅིག་མ་གཏོགས་མེད་ན་བུམ་པ་མི་རྟག་པ་ཐ་མ་ཆགས་ཐུབ། བུམ་པ་རགས་པ་ཡོད། སྐད་ཅིག་མ་ཡིན་ཟེར་ནས་བུམ་པ་ཐ་མ་ཆགས་ཐུབ། བུམ་པའི་སྐད་ཅིག་རང་གི་སྐད་ཅིག་སྔ་ཕྱི་གསུམ་ཀ་ལ་རྗེས་སུ་འགྲོ་བ་ལ་འཇིག་དུས་ཀྱི་དངོས་པོ་ཡིན་ཞེས་དང་འཇིག་དུས་ཀྱི་དངོས་པོ་ཡིན་ཞེས། དེ་ལ་སྐྱེ་དུས་བུམ་པ་ཞེས་དང་། སྐྱེ་དུས་བུམ་པ་དེ་སྐད་ཅིག་དང་པོ་ཡོད་ཀྱི་མི་རྟག་པ་ཨ་ཏོ། སྐད་ཅིག་དང་པོ་མི་རྟག་པ་རྟོགས་པ་དེ་ནི་སྐྱེ་དུས་བུམ་པ་དེ་མི་རྟག་པ་རྟོགས་པ་རེད་ཟེར། བུམ་པ་སྐད་ཅིག་དང་པོ་དེ་མི་རྟག་པ་རྟོགས་རེད་པ། དེ་བཤད་མི་དགོས་ཟེར། ད་བུམ་པ་གང་ལའང་འདོད་ཀྱི་མི་རྟག་པ་རྟོགས་ཡོང་གི་ཟེར། དེ་རྟོགས་པ་ཞིག་རེད། ཡང་བུམ་པ་སྐད་ཅིག་གཉིས་པ་མི་རྟག་པ་རྟོགས་ཏེ་བུམ་པ་མི་རྟག་པ་རྟོགས་ཟེར་རོ། དེ་ཡོད་པ་ཡིན་ན་ཨ་ནི་དེའི་ཕྱིར་བུམ་པ་རང་སྐད་ཅིག་སྐད་ཅིག་གཉིས་པའི་དུས་སུ་གྲོལ་ཟེར་བ་ལ། བུམ་པ་སྐད་ཅིག་དང་པོའི་དུས། དེ་ཡིན་ཙང་ནི་བུམ་པ་རང་གྲུབ་དུས་རང་གྲུབ་དུས་མ་རེད་པ། རང་གྲུབ་དུས་སྐད་ཅིག་གཉིས་པ་གྲུབ་པ་དང་རང་གྲུབ་དུས་གྲུབ་པ་གཉིས་པོ་དེ་གཅིག་པ་ཡིན་པ། རང་གྲུབ་དུས་ཀྱི་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཡོད་པ་དང་། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་དེ་མ་གྲུབ་གོང་དུ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་རྟོགས་ཀྱི་ཡོད་པ། ཨོ་མི་འདོད་པ་དེ་རྟོགས་ཀྱི་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མ་རྟོགས་པ། ཨོ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་རྟོགས་ལ། མི་རྟག་པ་ཐ་མ་རྟོགས་མི་དགོས། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཟེར་གྱི་ཡོད་ན་བཞག་ཡ་བཞག་ཡོད་དུས་ཚོད་ཀྱི། ག་རེ་དང་། ད་སྐད་ཅིག་གསུམ་ཡོད་ཚུལ་ལ་ངས་ཀྱི་བུམ་པ་ཅིག་ཡོད་པ་འདི་དང་། སྙིང་རྗེ་གསུམ་པ་གོང་བུ་གྲུབ་ཚར་དགོས་རེད། ག་འདྲ་རེད། རང་ཚོད་དེ་གལ་ཆེ་གཉིས་པ་རེད། རང་ཚོད་དེ་མ་རྫོགས་གོང་ནས་རང་ཚོད་དེ་གལ་ཆེ་གཉིས་པ་གྲུབ་ཚར། བུམ་པ་མ་རྫོགས་གོང་ནས་བུམ་པ་ཡོད་ཚད་མ་རྫོགས་གོང་ནས་བུམ་པ་གྲུབ་དུས་ཀྱི་གལ་ཆེ་གཉིས་པ་རྫོགས་ཚར། ཨོ་སྐད་ཅིག་དང་པོ་དེ་བས་སུ་བུམ་པའི་སྐད་ཅིག་མ་གསུམ་ཡོད་ཚད་ལ་ནི་འདི་བུམ་པ་དེ་གྲུབ་དུས་ཀྱི་སྐད་ཅིག་གཉིས་པ་གྲུབ། སྐད་ཅིག་གཉིས་པའི་དུས་སུ་གྲུབ། བུམ་པ་སྐད་ཅིག་གསུམ་ཡོད་ཚད་ལ་ནི་བུམ་པ་དེ་རང་གྲུབ་དུས་སྐད་ཅིག་གཉིས་པ་བྱས་རོགས། རང་གྲུབ་དུས་སྐད་ཅིག་གཉིས་པ་དེ་སྐད་ཅིག་གཉིས་པའི་དུས་སུ་གྲུབ། སྐད་ཅིག་གཉིས་པའི་དུས་སུ་གྲུབ། སྐད་ཅིག་གསུམ་པའི་དུས་སུ་འགག་ཚར་རེད། ད་རང་གྲུབ་དུས་སྐད་ཅིག་གཉིས་པ་དེ་གྲུབ་ཡས་དེ་སྐད་ཅིག་གཉིས་པ་ལས་མ་གཏོགས་མི་འདུག་སྐད་ཅིག་དང་པོའི་དུས་སུ་མི་འདུག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་དེ། སྐད་ཅིག་དང་པོའི་དུས་སུ་ཡོད་མ་རེད་པ། དེ་ལྟར་སྐད་ཅིག་དང་པོའི་དུས་སུ་མེད་དེ་སྐད་ཅིག་དང་པོའི་དུས་སུ་རང་ཉིད་གྲུབ་པའི་དུས་ཡིན་པའི་ཕྱིར། དེ་ཡིན། རང་ཉིད་གྲུབ་པའི་དུས་ནི་སྐད་ཅིག་གཉིས་པ་དེ་རང་ཉིད་གྲུབ་པའི་དུས་ཡིན། སྐད་ཅིག་གསུམ་ཡོད་ཚད་ལ་ཡོད་ཀྱི། ཨོ་སྐད་ཅིག་གསུམ་གྱི་ཡོད་ཚད་ལ་ནི་པ་དང་། སྐད་ཅིག་གསུམ་ཡོད་ཚད་ལ་མི་གནས་ཨ། སྐད་ཅིག་གསུམ་ཡོད་ཚད་ལ་གནས་ཨ་ད། སྐད་ཅིག་མ་གཅིག་ཡོད་ཚད་ལ་མ་ནི་མི་གནས་ཨ། སྐད་ཅིག་གསུམ་ཡོད་ཚད་ལ་གནས་པའི་བུམ་པ་དེ་དང་སྐད་ཅིག་མ་གཅིག་ཡོད་ཚད་ལ་གནས་པའི་བུམ་པ་གཉིས་དེ་རྒྱུན་རིང་ཐུང་གཅིག་པ་ཡིན། རྒྱུན་རིང་ཐུང་ཡོད་པ་དང་། གསུམ་དེ་རིང་བ་དང་། གསུམ་ཡོད་ཚད་ལ་གནས་པའི་སྐད་ཅིག་མ་དེ་རིང་བ་དང་། གྲུབ་ཚུལ་གཅིག་པ་ཡོད་དེ་ག་རེ། གྲུབ་ཚུལ་གཅིག་པ་མ་ཡིན་པ་དང་། ཡོད་རིང་ཐུང་ཡོད། གྲུབ་ཚུལ་ཡོད་ཚུལ་རིང་ཐུང་ཡོད། ཡུན་དུ་ལ། རྒྱུན་ལ་རིང་ཐུང་ཡོད་ཀྱི་གང་ལ་རིང་ཐུང་མེད། ཟླ་བ་གཅིག་དང་ཉི་མ་གཅིག་ཡིན་པའི་རྒྱུན་ལ་རིང་ཐུང་ཡོད་ཀྱི་གང་ལ་རིང་ཐུང་མེད། ཁོ་ག་ཚོད་ཀྱི་ཡིན་ནོ། ཞག་གཅིག་འགག་པ་དང་ཟླ་བ་གཅིག་འགག་པ་དེ་མེད་ཡིན། ཟླ་བ་གཅིག་འགག་པ་དང་ཞག་གཅིག་འགག་པ་དེ་མེད་ཡིན། ཁོ་ཚེ་རབས་གཅིག་འགག་པ་དེ་མེད་གོ། ཚེ་རབས་གཅིག་འགག་པ་ལོ་གཅིག་འགག་པ། ལོ་ས་དང་འགག་པ་ལོ་གཅིག་འགག་པ། ད་ནི་དེ་ནི་ཚེ་རབས་གཅིག་འགག་པ་དེ་གཏམ་རྒྱུད་ལ་མེད་ཡིན། གཅིག་ཏུ་བཟུང་ཞིང་ཡོང་གི་རེད་མ་རེད། གཅིག་ཏུ་བཟུང་སྟེ་སྐད་ཅིག་ཀུན་བརྟགས་ལ་ཡོང་གི་རེད་པ། ཀུན་བརྟགས་ཟེར་དུས་ད་རྣམ་པ་སྣ་ཚོགས་ཤིག་འཛིན་གྱི་རེད་པ་ཁོ། བཏགས་འཛིན་ཡོང་ན། ཡང་ན་བདག་འཛིན་ཀུན་བརྟགས་ཟེར་དུས་རྣམ་པ་སྣ་ཚོགས་ཡོད་རེད་པ། ད་ལྷན་སྐྱེས་ཟེར་ལབ་པ་རེད་པ། ད་བཏགས་འཛིན་ལྷན་སྐྱེས་ཟེར་ལབ་ཡིན་ས། བཏགས་འཛིན་ལྷན་སྐྱེས་དེ་ཤིན་ཏུ་བ་ཞིག་ལས་སྔ་ཕྱི་གཅིག་འཛིན་གྱི་བཏགས་འཛིན་ལྷན་སྐྱེས་ཟེར་ཞིག་ཡོང་ཡོད། ད་སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་གཉིས་པོ་དེ་གཅིག་ཏུ་བཟུང་བ་ཡིན་ན། སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་དེ་གཅིག་མ་ཡིན་པ་དེ་མི་རྟག་པ་ཡིན། ཕྲ་མོ་ཡིན་པ་ཞིག་རེད། གཅིག་མ་ཡིན་པ་རྟོགས་སོང་ན་མི་རྟག་པ་ཕྲ་མོ་རྟོགས་པ་ཞིག་ཡང་གཅིག་མ་ཡིན་པ་དེ་མི་རྟག་པ་བཞག་པ་བྱེད་ཀྱི་མ་རེད། མི་རྟག་པ་ཕྲ་མོ་ཞིག་གཅིག་མ་ཡིན་པ་དེ་ཅིག་རྟག་པ་མ་རེད། འགག་པ་རེད། སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་གཅིག་མ་ཡིན་པ་དེ་འགག་པ་རེད། འགག་པ་རེད། སྔ་དུས་ཀྱི་དངོས་པོ་ཕྱི་དུས་ན་མེད་པ་དེ་འགག་པ་རེད། མེད་པ་ཟེར་ན་འགག་པ་རེད། གཅིག་མ་ཡིན་པ་ཟེར་ན་འགག་པ་རེད། སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་གཅིག་མ་ཡིན་པ་དེ་ནི་དེ་གི་གོ་ས་ད། འོ་དེ་འདྲེས་འཛིན་གྱི་བློ་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་ཡོངས་སུ་རྟོགས་པ་རེད་མ་རེད། སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་གཅིག་འཛིན་གྱི་བློ་དེ་བཏགས་འཛིན་ལྷན་སྐྱེས་ཡོད་རེད་ཡོད་མ་རེད། བཏགས་འཛིན་ལྷན་སྐྱེས་ཡིན་ན་ངང་ངམ་ཤུགས་ཤུགས་ཀྱིས་འཛིན་དེ་ཤེས་ཀྱི་ཟེར་བ། ད་གོ་ཡ་དེ་གཙོ་བོ་དེ་འདྲ་ཅིག་ལ་གོ་དགོས་འདུག་སྔ་དུས་ཀྱི་དངོས་པོ་ཕྱི་དུས་ན་ཡོད་ག་ས། སྔ་ཚེ་གཅིག་འཛིན་བྱེད་པ་གསུམ་དེ་ཁ་ཚོན་བུམ་པ་དེ་ལྟར་མཐོང་སོང་སོང་སོང་མི་འཇུག་སེམས་དེ་འདྲ་བ་དེ་ལ་བཏགས་འཛིན་ལྷན་སྐྱེས་ཟེར་དེ་རེད། གཙོ་བོ་དེ་བསམ་བློ་གཏོང་དགོས་རེད། བསམ་བློ་གཏོང་ཡ་དེ་དེ། བསམ་བློ་གཏོང་ཡ་དེ་རེད། ད་སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་བཟུང་བ་ཟེར་སོང་ན། དཔེ་ཞིག་མ་འདས་ད་གཅིག་མ་ཡིན་པ་དེ། ག་འདྲ་ཆགས་པས། སྔ་དུས་ཀྱི་དངོས་པོ་ཕྱི་དུས་ན་མེད་པ་དེ་མེད་དགག་རེད་མ་ཡིན་པ་རེད། མེད་དགག་རེད། མེད་དགག་ཡིན་པས་ན་ཁོ་ནི་དེ་འཕེན་ཡ་ཡོད་མ་རེད། མེད་དགག་འཕེན་ཡ་ཡོད་མ་རེད། མེད་དགག་ཡིན་ན་ནི་དེ་རྟག་པ་ཡིན་པ་ཞིག་མི་རྟག་པ་ཡིན་པ་རེད། མི་རྟག་པ་རྟོགས་པའི་བློ་དེ་གིས་དེ་ག་འདྲ་སྲིད། སྔ་ཕྱི་གཅིག་འཛིན་བློ་དེ་དེ་ཙམ་གྱིས་མ་ཟད་སྔ་ཕྱི་གཅིག་འཛིན་གྱི་བློ་ཟེར་མཁན་དེ་སྔ་དུས་ཀྱི་དངོས་པོ་དང་ཕྱི་རོལ་གཉིས་གཅིག་ཏུ་བཟུང་ཡ་དེ་རགས་པ་ཅིག་མ་རེད། ཁ་སང་གི་དངོས་པོ་དང་ད་རེས་དངོས་པོ་གཉིས་པོ་དེ་གཅིག་ཏུ་བཟུང་ཡ་དེ་བློ་རགས་པ་རེད། བློ་ཕྲ་མོ་རེད། ཁ་སང་གི་བུམ་པ་དང་ད་རེས་ཀྱི་བུམ་པ་གཉིས་པོ་དེ་གཅིག་ཏུ་བཟུང་ཡ་གཅིག་འཛིན་གྱི་བློ་རེད། དེ་རགས་པ་རེད་པ། དེ་འཛིན་སྟངས་ལ་ཕྲ་བའི་དངོས་པོ་ཅིག་ག་རེ་ཟ། ཕྲ་བའི་འཛིན་སྟངས་ཅིག་ཡོད་མ་རེད། མི་རྟག་པ་ཕྲ་མོ་དེ་འོག་ཚུགས་ཟེར་ཡ་ཡོད་མ་རེད། རྟག་འཛིན་ལྷན་སྐྱེས་ག་འདྲ་ཟེར་དགོས་ཟེར་ཏེ། འཇིག་རྟེན་མ་སྐྱེས་པ་ད་ག་རང་ཡིན། འཇིག་རྟེན་མ་སྐྱེས་པ་ད་ག་རང་ཡིན་གསུངས་སོང་ན་དེ་ཟེར་གྱི་རེད་པ། རེད་ཡོད་དེ། སྔ་ཕྱི་གཅིག་འཛིན་གྱི་བློ་ཟེར་དུས་གཅིག་ཏུ་བཟུང་བ་ཟེར་དང་། གཅིག་ཏུ་འཛིན་རེད་པ་ཡིན་ནོ། ཁ་སང་གི་དངོས་པོ་དེ་ད་རེས་ཀྱི་དངོས་པོ་དེ་གཅིག་ཡིན་སོང་ཟེར་ན་མི་དེ་ལ་རྟག་འཛིན། གཅིག་ཡིན་སོང་ཟེར་ན། ཁ་སང་ད་ག་རང་འདུག་སོང་ཟེར་རམ་ཅི། ཁ་སང་ང་མཐོང་བ་དེ་ད་ག་རང་རེད་སོང་ཟེར་རམ་ཅི་དྲན་གྱི་རེད་པ། གཅིག་ཏུ་འཛིན་ཟེར་དེ་ཡིན། འོ་དེ་འཛིན་གྱི་རེད་པ། དེ་འཛིན་སོང་ན་གཅིག་ཏུ་འཛིན་རེད། འོ་ན་བདག་ཉིད་ཀྱི་བུམ་པ་དེ་ད་ལོ་ད་ག་རང་འདུག་སོང་ཟེར་ན་མི་འཛིན་གྱི་རེད་པ། དེ་རྟག་འཛིན་ལྷན་སྐྱེས་ཅིག་ཡོད་རེད་པ། དེ་དུས་ཁོས་ཨ་ནི་བདག་ཉིད་དུས་ཀྱི་བུམ་པ་དང་ད་ལོ་དུས་ཀྱི་བུམ་པ་དེ་གཅིག་ཏུ་བཟུང་བ་ཡིན་པ་དང་། འོ་དེ་འདྲའི་རྟག་འཛིན་ལྷན་སྐྱེས་དེ་བདག་ཉིད་དུས་ཀྱི་བུམ་པ་དང་ད་ལོ་དུས་ཀྱི་བུམ་པ་གཉིས་དེ་གཅིག་ཏུ་འཛིན་པའི་འཛིན་སྟངས་ཡོད་པ་དེ། འོ་དེ་ནི་དེ་གཉིས་གཉིས་པོ་དེ་གཅིག་མ་ཡིན་པ་རེད། ཁོ་གི་གང་ཟག་ཞེན་ཡུལ་རྣམ་པར་རྟོག་པའི་བློ་དེ་གི་འཛིན་སྟངས་ཀྱི་ཡུལ་ཡིན་པ་དང་། མི་འགལ་བའི་ཕྲ་མོ་ཡིན་པ། གཅིག་ཏུ་འཛིན་པའི་བློ་དེ་ཞེན་ཡུལ་རྣམ་པར་རྟོག་པ། འོ་གཅིག་མ་ཡིན་པ་དེ་དང་གཅིག་ཡིན་པ་དེ་འཛིན་སྟངས་དངོས་འགལ་མ་ཡིན་པ། གཅིག་ཏུ་འཛིན་གཅིག་མ་ཡིན་པ། གཅིག་ཏུ་མ་འཛིན་གཅིག་ཏུ་འཛིན། ནས་གཅིག་མ་གཅིག་ཏུ་འཛིན་ཟེར་གོ་ལ། གཅིག་ཏུ་འཛིན་དེ་ཁོ་ལ་ཁོ་རང་གི་དོན་གཅིག་ཏུ་འཛིན་པ་རེད། ཐ་དད་མ་ཡིན་པ་འཛིན་པ་དེ་གཅིག་ཏུ་འཛིན་ཚུལ་དེ་ཡིན་པས། འོ། ཐ་དད་ཡིན་པ་དང་ཨ་ནི་གཅིག་ཡིན་པ་གཉིས་པོ་དེ་དངོས་འགལ་ཡིན་པས། དངོས་འགལ་རེད་པ། དེ་ལ་ཁོ་ཐ་དད་མ་ཡིན་པ་འཛིན་ཚུལ་ནི་ཁོ་གཅིག་ཏུ་བཟུང་ཚུལ་དེ་ཡིན་པས། ཐ་དད་མ་ཡིན་པ་མ་འཛིན་རེད་པ། འོ་གཅིག་ཏུ་བཟུང་། གཅིག་ཏུ་བཟུང་ཚུལ་ཐ་དད་མ་ཡིན་པ་འཛིན་དགོས་པས། དེ་དངོས་འགལ་ཡིན། གཅིག་ཏུ་བཟུང་བ་མ་ཡིན། གཅིག་ཏུ་བཟུང་བ་མ་ཡིན་ན་ད་ལྟ་དེ་གཅིག་ཏུ་བཟུང་བ་ཡིན་ཟེར། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་དངོས་པོ་གཅིག་ཏུ་བཟུང་། དེ་མ་འདྲེས་པ་ཡང་སྔ་དུས་ཀྱི་དངོས་པོ་ཕྱི་དུས་ན་མེད་པ་དང་།